འུ་ཉུ་ཧང་དང་ཁུངས་ལུང་ད་སི་ཅ་ན་ཧང་ཡ་ཉི་ན། ད་ན་དེ་པ་ཐམས་ཅད་ཀྱི་གུམ་ཡོད་པ་ག་བླ་མ་མཁན་པོ་སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ལ་ནི། འུ་ཉུ་ནའི་ར་གི་ལེགས་པོ་ཨ་ཉི། རོགས་པ་རྣམ་ཐར་བ་ག་མགོ་གཉིས་ལ་སེ་ལེ་གི་ལ། བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཁན་མཁན་པོ་བླ་མ་ཆི་ལུ་མང་གི་ན། ཧ་གོ། ནའི་པ་ཐམས་ཅད་ཀྱི་སེམས་ཅན་ནང་དུ་སོ་མའི་བླ་མ་ཆི་ལུ་གི་ལ་བླ་མ་རོགས་བླ་མ་ཆི་ལུ་མ་གི་ན་རོགས་བླ་མ་གོ་ས་ཧང་ཧང་ཧང་མ་ཅ། གོ་མ་གོ་མ་ཨ་ནི་ལ་རྡ་རམ་ས་ལ་ག་དེ་རོགས་པ་མཚན་ག་པད་བཀོད་བདུད་འཇོམས་སྤྲུལ་སྐུ་ཨ་ནི་ཡིག་ཆ་ན་རོགས་པ་མིང་ཧང་ཟེར་རོ། རོགས་སོང་ཅུ་མ་ཅུ་མ་ཟེར་གི་བ་ལ། འུ་ཉོ་དེ་གི་ནི་བུ་རོགས་མཁས་པོ་མཁས་པ་དང་གྲུབ་པ་དང་བསྟན་པ་གི་ཆ་ཞུ་བ་དང་འོ་ཧིན་དུ་བུ་ཉི་ན་མེད་བསམ་ནི་གི་ཉི་ཧང་དང་མཁྱེན་བརྩེ་ནུས་གསུམ་གི་ཡོན་ཏན་མཆོག་ཨ་དེ་གི་འོ་ཧིན་དུ་བུ་ཞུ་བ་གི་ལ་ནི། ནི་ཨོ་མ་ཨ་ཏེན་འཇམ་དབྱངས་མཁྱེན་བརྩེ་པོ་ཧན་རང་གི་འཇམ་དབྱངས་མཁྱེན་བརྩེ་ཧན་པོ་བླ་མ་ཆི་ལུ་མ་གི་ན་གོ་ས་ཧ་མ་ཅེ་རོ་དེ་བྱ་བྲལ་བ་འཇམ་དབྱངས་མཁྱེན་བརྩེ་ཨ་ནི་གོ་ས་ཧ་མ་བ་སོང་ནི། ནི་ཨ་ཏེན་བདུད་འཇོམས་རིན་པོ་ཆེ་གི་སློབ་མ། ར་ཁ་བསམ་བློ་ཕིང་དགོས་ཆོད་ལས་ན་ཏེན་དོ། བདུད་འཇོམས་རིན་པོ་ཆེ་གི་སློབ་མ། ཤར་ཕྱོགས་པ་ལུང་པ་གི་ནི་ལ་བླ་མ་བ་ལིང་འདི་དང་བླ་མ་ཆང་རོ་ཨ་ནི་ཚུན་ཚོད་མ་ཡིན་ན་ཡི་ག་ལ་མ་བླ་མ་དཀར་པོ་དང་བླ་མ་ནག་པོ་ཨ་ནི། ཨོ་ཉུ་བླ་མ་དཀར་པོ་དང་བླ་མ་ནག་པོ་ཉིག་ཙིང་། བན་མང་བཙན་མང་གི་སྤྲུལ་སྐུ་མང་གི་ཆིབས་ཆུང་ལོ་ཙཱ་གི་སྤྲུལ་སྐུ་མང་གི་ཧང་ཨང་གི་སྤྲུལ་སྐུ་མང་གི་ལོ་ནི་སོང་བ་ཉིག་ཙིང་། གི་གཉིས་པོ་ཨོ་ད་སོང་བ་ཉིག་ཙིང་། ཆོས་པ་བླ་མ་གི་དད་པ་བསྟན་པ་གི་བསམ་མེད་ཀྱི་ཕྱག་ཞུ་ནི་ཨོ་མ་མཐོང་མེད་ལ་མི་ཨ་གི་ཨོ་བདེན་གི་རོ་ཉིག་ཙིང་གི་ལས་གི་ཁྲིག་ཁྲིག་འོ་ཉུ་ཨ་དེ་གི་རོ་མཁས་པ་དང་གྲུབ་པ་རེ་བ་རེད། ནི་ག་ད་སྐུ་དུས་གར་ཨ་ཏེན་བླ་མ་དཀར་པོ་ཧམ་ཆ་མ་ཡིན་ནོ་དགོངས་པ་རྫོགས་པ་མེད་རོ་གྲྭ་པ་བཅུ་མ་བཅུ་ཅང་རུ་གི་ད་ཅང་གོ་མ་ཟེ་མོ་གང་ག་སྤོ་ལོ་མཁན་རིན་པོ་ཆེ་སྐུ་མདུན་ག་སྙིང་ཐིག་གསོལ་ཁ་དེ་ཕུལ་ལ་གང་གི་རོ་དགུ་ཚབ་མཁན་གི་ལ་ན་རོ་བཅུ་མ་བཅུ་ཅང་གི་ལ་བླ་མ་དཀར་པོ་ཨ་མ་ལམ་རོ་བོ་གི་ནི་ཨ་ད་ཇ་དགུ་པ་ཆོ་ག་ན་ཨོ་མ་ཐ། རྣམ་གྲོལ་བཟང་པོ། རོགས་པོ། གྲྭ་པ་གྲྭ་རྐྱང་གི་ལ་ན་གྲྭ་པ་གྲྭ་རྐྱང་མཆོད་བཤམས། རྒྱུག་ནི་གཏོར་མ་ཅོ་ནི། ཨོ་བ་ཤུགས་དང་ཤོ་ནི་ཉ་ད་ད་ད་རེན་ཅ་རོ་ཇི་ཀ་ཨན་ཅ་རོ་ཐ་ཨོ་མ་ཐ་རེ། དེ་ནི་བ་རོགས་ཆོས་པ་ཨ་ནི་བླ་མ་ག་དད་པ་ཨ་ནི་བསྟན་པ་ག་ཞབས་ཕྱི་ཞུ་ནི་ཨོ་མ་སོང་ཐུ་རེ་ཐུར་གི་ཧང་དེན་ཅོ་ག་ནི་ཨ་ཏེན་བླ་མ་ཉིང་ཁུ་ལ་གི་ནི་པོ་ཧེ་རང་གི་ད་རོགས་ཧང་བླ་མ་ཆི་ལོ་ཧང་ད་མ་གི་རོགས་ཨི་པི་ཨི་པི་ག་རང་སྤྲུལ་སྐུ་མ་གི་ན་རོགས་གི་ནི་པོ་རོགས་དད་པ་དང་བླ་མ་གི་ཕྱག་ཞུ་ནི་བསྟན་པ་གི་ཕྱག་ཞུ་ཡོང་ཧ་ལ་ནི་རོ་རྣམ་ས་མི་གི་ཧང་དང་བསྟན་པ་འཛིན་པའི་གི་སྐྱེས་བུ་རོགས་ལ་ནི་འུ་ཉུ་ཨ་ཏེ་གི་འོ་ཐ་རོགས་གི་པེ་གོ་ནི་ནི་ཨ་གི་ལས་ཨ་ཡེ་ཨ་ནི་ཡེ་པ་གི་རྩ་ཚིག་གི་ད་ད་ནི་འུ་ཉུ་ཨ་ཏེ་གི་ཇི་ཨོམ་ཅང་བར་བར་གི་ཅང་མང་མང་ཐོང་ཐོང་ནི་མང་པོ་མང་པོ་ཡིག་ནི་གི་ཨོམ་ཅང་དབུགས་སྒམ་འདུག་ཨོམ་ཤོག་ཧང་ཕི་ལི་གི་ལ་ནི་ལ། མཁྱེན་བརྩེ་གི་དགོངས་གཏེར་ཚེ་དབང་མཁའ་འགྲོའི་ཕི་ལི་གི་ལ་ཚེ་རིང་མའི་ཀ་དང་བེ་རིང་རི་ལ་གི་དོན་དག་ནི་བེ་རིང་གི་ཨོམ་ཧང་ཏེན་དེ་ཨ་ནི་རི་ལ་གི་ཐབས་ཤེས་དེ་ཅང་ཚེ་རིང་མའི་གི་ཨོམ་ཚེ་དབང་ཞིག་ཅང་མེད་ཨོམ་གི་ནི་བུ་ཚེ་རིང་མའི་གི་ཐབས་ཤེས་དག་སུ་དག་སུ་གཞན་མ་དགོས་ཀྱང་ཐབས་ཤེས་རྒྱ་ཆེ་པོའི་བར་དུ་ཨ་ཏེན་དེ་མ་ནི་སྲོག་གཅོད་པའི་སྤང་མི་ཁེ་ལེ་ནི་སྲོག་གཅོད་པའི་ཨོམ་ཐམས་ཅད་གི་ད་ཐག་ཆོད་པ་མ་དགོས། སེམས་ཅན་དང་མ་ཤེས་དུས་དངོས་སུ་དང་། འདི་གཉིས་པོ་རྒྱུད་ཀྱི་ཨ་ཏེན་པ་ཤ་ཟ་ལེ་དང་ཨོ་ཉི་བབ་ཀྱི་གནམ་ས་མེད་ཀྱི་སེམས་ཅན་དང་ཚེ་ལ་གནོད་བྱེད་ཀྱི་དང་ཨོ་ཉི་ཨ་ཏེ་ཀེ་ཤ་ཟ་ལེ་དང་། ཐམས་ཅད་ཀྱི་ཨོ་ཧེ་ཨན་འདི་ཏིང་ངེ་སྤང་གཉིས་མར་གཉིས་པོ་ཐབས་ཏུར་གྱི་གཉིས་པོ་ཉུང་ཐོག་ཨ་ནི་ཟ་ལེ་ཁྱེད་ལ་གལ་ཆེ་ཐུག་གི་ཨོ་ཉི་ཁྱེད་ལ་རང་བརྟེན་ཨ་ཏེན་ནང་པ་ཆོས་ཀྱི་དུམ་གྱི་ཆ་ས་ཨ་ཉི་པོ་ཉི་ཨ་ཏེན་ཚན་རིག་གི་དུམ་གྱི་ཆ་ས་ཨ་ཉི་པོ་ཤ་ཟ་ཁན་ཁྱེད་པོ་གི་གནམ་ས་མེད་གཟུགས་པོ་གི་གནོད་བྱེད་ཀྱི་ཨོ་ད་ཨོ་ཉི་ཉི།